ན་ལས་ཀ་འགྲོ་འདུག་ཤོག་ལས་ཀ་འགྲོ་འདུག་ལས་ཀ་ཅི་འགྲོ། ལས་ཀ་ལ་པའི་ཐན་བ་དེ་དགུན་ཁ་ཟ་མ་ལས་འདི་འདྲ་ཅིག་ཨ་རེད། ཁྱེད་མདའ་ཡང་ཡོད། མདའ་ཡང་བཟོ་ཅིག་ཆུ་ཡན། དེ་གཉིས་མིང་ཤེས་གི་མེད་བ། འདི། དེ་ཨེ་ཡོད། དུ་ཡང་ཡོད། ཡོད་ཨེ། ཁྱོད་རྩེ་གི་ཡོད་རེད་བ། རྩེ་གི་ཡོད་རེད། ཨོ་ཡ། དེ་ནི་ངའི་ཁ་ལ་ཅིག་རྒྱག་ཡོང་རེད། ཁྱོད། ཡ། ཁོང་མདའ་ཡང་དེ་ཁ་ལ་ཅིག་ཡོད། ཀོ་ཨ་འདི་མ་ཀོ། ཡ། ཁོ་ཁྱེད་རོགས་པ་ཡ་ཕེབས་ཡོད། ཁྱེད་མདའ་ཡང་ཡོད། དུ་ཡིན་སོ་ཡོད། ཨོ་ཡ། ཁོང་ཅིག་ཡོད་རོགས་ཁྱེད། ཡ། འདི་ན་ལངས་དགོས་རེད་གི། ཡ། ཁྱེད་གཉིས་འགྲན་བསྡུར་ཡིན་རེད། ཁྱེད་ཕ་ཡུལ་ག་ནས་རེད། ཡུལ་ཤུལ་ནས་རེད། ཡུལ་ཤུལ་ཟེར་ན། ཡུལ་ཤུལ། ཨོ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་གཉིས་གཉིས་ཀ་ལས་ཀ་གཅིག་རེད་བ། ངེད་གཉིས་གཅིག་རེད། ཁྲིན་ཏུའུ་ནམ་སླེབས་སོང་། ཁྲིན་ཏུའུ་ན་ནིང་། ན་ནིང་ཁྱེད། ཟླ་དགུ་པ། ཟླ་དགུ་པ། ཨོ། ཁྱེད་གཉིས་རོགས་པ་རེད་བ། ཨོ་ཡ། ཁྱེད་གཉིས་ལས་ཀ་དེ་འདྲ་ཅིག་ག་རེ་རེད། ཟ་མ་དེ་འདྲ་ལས་ཡ་དེ་བསམ་བློ་ག་ནས་འཁོར་སོང་། ང་ཨ་ན་ཁ་ཚོན་མགོ་མ་ལོ་བཙལ་ཚར་རེད་སུ། དེ་ནས་ནི་ཙི་དེ་དགུ་སུ་ལ། ལས་ཀ་ལས་དེ་ཡག་པོ་བསྡད་ཅིང་དེ་ནས་མོ་ངེད་གཉིས་ཆ་ལ་སོང་ལས་ཆ་བའི་ལས། ཁྱེད་གཉིས་ལས་ཆ་ཁྱེད་རང་འགྲོ་ཁྱེད་ཅི་ཟེར། ངེད་གཉིས་ད་དབྱར་ཁ་སུ་མི་འདྲ་དེ་ཆ་ལ་ལས་ཀ་ལས་འགྲོ་ལ་ཡིན། ཕ་ཡི་ལ་བ་རེད། ཨོ། སྒོ་ཙི་རེད། ཅ་ལག་འདྲ་བཙོང་ཆ་ལ་འགྲོ་ལ་དེ་ནས་ཡག་པོ་འགའ་དྲིན་ཀྱང་། རེད་རེད་རེད། དེ་ནས་མ་འོངས་པ་ཕུགས་བསམ་ཅི་ཡོད། མ་འོངས་པ་ཕུགས་བསམ། ད་ཁྱེད་ཚོ་གི་ཚོང་ལས་ཡག་པོ་འགྲོ་དགོས། ད་ཚོང་ལས་ཡག་པོ་འགྲོ་དགོས། རྒན་ཁྱེད་ཕུགས་བསམ་ཅི་ཡོད། མ་འོངས་པ་ཕུགས་བསམ་ཅི་ཡོད། ཚོང་ལས་ཡག་པོ་འགྲོ། ཚོང་ལས་ཡག་པོ། ཚོང་ལས་ག་རེ་ཐད་ནས་ཡག་པོ་འགྲོ། ད་ཅི་ཚོ་ག་རེ། ཟ་མ་འདྲ། ཟ་མ་འདྲ་ད། ད་མི་ལ་བདེ་ཐང་ཡོད་ཟ་མ་ད་དེ་འདྲ་འདྲ་ལས་ཐུབ་ལི་བསམ་པ་ཡོད། ཨོ་ཡ། ལགས་སོ་ལགས་སོ། ཡ། དེ་ནས་དེ་རིང་ཡང་གོ་སྐབས་མི་གསལ་བ་རེད། ཁོང་གཉིས་སློབ་ཆེན་མཐར་སོན་སོང་བ་རེད་བ། རེད་རེད་རེད། ཨོ་ཡ། ད་ཕལ་ཆེར་ལས་ཀ་དེ་འདྲའི་ཕྱི་ལོགས་ནས་ལས་གཏོད་བྱས་ཡོད་རེད་བ། ལས་གཏོད་བྱས་ནས་ཕལ་ཆེར་ལོ་གཅིག་ཕྱིན་འགྲོ་གི་རེད་བ། རེད་རེད་རེད། དེ་ཡིན་དུས་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་རེད། ཁོང་རྣམ་པ་ཚོ་ལ་མཉམ་ཞུགས་ཅིག་བྱེད་དང་། ཉམས་མྱོང་། ད་དེ་ཚོ་ནི་དཀའ་ཁག་ག་རེ་འདུག་ཟེར། དགེ་མཚན་ག་རེ་འདུག་ཟེར། གཙོ་ཆེ་ད་དཀའ་ཁག་དེ་ཅིག་ཤོད་དང་། ཁོང་རྣམ་པ་ཚོ་ཡག་པོ་ཡོད་རེད་བ། དཀའ་ཁག་འདྲ་ཟེར་ན་ད་ཨང་དང་པོ་ལས་ཀ་ལས་དུས་ངོ་གི་ད་ཉམས་མྱོང་ཡོད་མ་རེད། ཉམས་མྱོང་མེད་དུས་དེ་ནས་ངོ་གི་ལས་ཀ་ལས་དུས་ད་ཁྱེད་ཚོ་གི་རུ་གི་ངོ་གི་ལས་མི་ཤེས་ལས་མང་པོ་གདའ། དེ་ནས་དངུལ་ཁུར་དེ་ནས་འདྲ་དྲི་ས་ག་མེད། དེ་ནས་ངོ་ཁྱེད་ཚོ་གི་རུ་གི་ལས་ཀ་ལས་ནོ་དྲང་མོ་ཡོད་ཀྱི་གདའ། དེ་ནས་ང་གི་བཟོ་རྒྱུ་ཡིན་ན་ང་ཚོ་གཞོན་ནུ་ཐམས་ཅད་ལས་ཀ་ལས་དགོས་ཀྱི་དགོས་ཟེར་ལ་ངོ་就是ད་要是不创业为དགོས་ཟེར་ན་ད་就是ལས་ཀ་ཆུང་ནས་ཡང་ལས་དགོས་ས། ད་ཁྱེད་རང་མགོ་མ་མཐོང་ཚར་དུས་དེ་ནས་ཡག་པོ་མི་འདུག་མགོ་མ་ང་ལས་ཀ་ཆེ་གི་ལས་དེ་ནས་རྗེས་མ་དེ་ལས་ལས་རེད། མགོ་མ་ང་ཀ་ན་སི་ཧུང་ར་ཕོ་ལ་དེ་ཚོང་འདྲ་མ་མི་ད་དོ། དེ་གི་ལས་ཀ་ཆེ་ལས་ན་ཡང་ཆུང་ནས་ཡང་ཆེ་ལ་བར་དུད་འགྲོའི་ལས་ཀྱི་ན་དགའ་ས་ད་སི་མི་འགྲོ་རེད། ཁོ་རང་ཡོད་ར། ལགས་སོ་ལགས་སོ། ད་དེ་ལས་ཀ་དེ་འདྲའི་ལས་དེ་རིགས་བརྒྱུད་རིམ་ཁྲོད་ནས་དཀའ་ཁག་ཆེ་ཤོས་ཅི་འཕྲད་སོང་། དཀའ་ཁག་ཆེན་པོ་ད། དཀའ་ཁག་ཆེན་པོ་ད། དཀའ་ཁག་ཅི་འཕྲད་སོང་ཆེ་ཤོས་དེ། ད་ཨང་དང་པོ་ན་སོང་དུས་ཁང་པ་གླ་དགོས་རེད། དེ་གླ་ས་འདྲ། དེ་ནས་དུས་སུ་རྒྱུས་མེད་ཚ་དེ་གྲ་མ་མི་ད། དེ་ངོ་ལ་ཨ་ན་རྒྱུས་འོ་ལེ་རོ་པ་རོ་ན་དགའ་ས་ད། ད་དེ་སེ་མི་འདྲ་རེད་ད། དེ་ནས་དེ་འདྲ་རེད་ད། ལགས་སོ་ལགས་སོ། ད་ཁོང་ཐེངས་དང་པོ་དཀའ་ཁག་འཕྲད་སོང་ཟེར་གི་རེད་བ། རེད་རེད། ཨོ་ཡ། དཀའ་ཁག་ལུས་ཡོད་རེད། རྒན་ཁྱེད་ལ་ད་ཉམས་མྱོང་དངོས་གནས་དྲང་གནས་མང་པོ་ཅིག་གསུངས་སོང་བ་ཁོང་གིས། ད་དྲང་མོ་བཤད་ན་ལས་ཀ་འདི་ལྟ་བུ་ཅིག་ལས་ནས་ཅིག་རང་གི་རྐང་པ་ཁ་ལ་རང་ར་ཡར་ལངས་ཅིག་འགྲོ་ཐུབ་ན་ཡག་པོ་ཡོད་རེད་བ། དེ་མི་གི་འོག་ནས་ལས་ཀ་རྐྱང་རྐྱང་ལས་བསྡད་ཡོད་པ་ཡིན་ན་ཡང་དེ་ལ་ཡར་རྒྱས་ཟེར་ན་ཆེན་པོ་ཡོད་མ་རེད་བ། འདི་ལྟ་བུ་སེམས་ཤུགས་འཁོར་ནས་དེ་ནས་ཅིག་བུད་མེད་གཉིས་ཀས་དེ་འདྲའི་ཅིག་སླེབས་ཡོང་དུས་དངོས་གནས་དྲང་གནས་དམིགས་བསལ་བ་རེད། དེ་ཡིན་དུས་ད་ད་ལྟ་ངས་ཐེངས་དང་པོ་འདི་ནས་སྐད་ཆ་དྲིས་དུས་ནས་ཁྱེད་གཉིས་ལས་ཀ་དེ་འདྲ་ལས་མཁན་ཡིན་ཟེར་དངོས་གནས་དྲང་གནས་སེམས་ཤུགས་ཡོད་རེད་དྲན། ད་སྤྱིར་བཏང་ཡིན་ན་བུ་མོ་ཁ་ཤས་ཅིག་ཡིན་ན་ཡང་བུ་ཏོག་ཙམ་དྲག་གི་རེད་བ། བུ་མོ་ཁ་ཤས་ཅིག་ངོ་ཚ་ན་བྱེད་ཀྱི་འདུག་དྲང་མོ་བཤད་ན་ཕོ་མོ་འདྲ་མཉམ་རེད་བ། ངོ་ཚ་ཡ་མེད་བ། ཡ་ཁྱེད་ལ་ཅིག་གསུངས་དང་། ད་ང་ མོ་འདྲ་འདྲ་རེད་ད། ཨོ་ཅི། ཁོ་ཚོ་ད་ང་ཁུ་རེ་རྒྱ་བ་འདི་ཉམས་མྱོང་འདྲ་ཆེ་མིན་ལ་རེད། ནི་ད་ཆེ་ལས་མ་ཤེས་ན་ཆེ་རྫོ་ས་ཤེས་ས་འོ་དགོས་ཟེར་ན་འོ་ལ་མ་བས། ནི་ཉེ་ཆེ་ཡ་འདྲ་ཆེ་མེད་དེ་ངེད་གཉིས་ཁུ་རེ་ལོ་ཆུང་ཆུང་ཚེ་བཀོད་པ་འདི་སྤྲང་པོ་ཀ་རོགས། ད་འདི་ཀ་ག་ནི་ལས་ན་འདྲ་ད། དེ་ནི་ད་ཤོག་ཅིག་ཡ་དགོས་ས་ད་ན་ཡིན་ཆ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། དེ་རེད། ད་དངོས་གནས་སེམས་ཤུགས་མང་པོ་སྤྲད་སོང་། དེ་ནི་ང་ཚོ་མཉམ་དུ་སློབ་སྦྱོང་བྱེད་བཟོ་རེད། རེད་རེད་རེད། ཨོ་ཡ། ཨོ་ཡ། གྲ་སྒྲིག་ཚར་སོང་། ཁོང་ཟ་ཁང་ནང་ལས་ཀ་ལས་མཁན་རེད་བ། རེད། ངས་ཟ་མ་བསྐོལ་ནི་ཅིག་འདྲ་ཡོང་རེད། ཡ་རེད། འདི་青椒肉丝ཟེར་ན་བོད་སྐད་ག་རེ་ལབ་དགོས། སུན་སྔོན་ཤ་བརྔོས། ཨོ། སི་པན་ཤ་བཅུག་སུན་སྔོན་ཤ་བཅུག་ད་ཚང་མ་གཅིག་པ་རེད། དེ་ནས་回锅肉། ད་དེ་ངས་འདྲ་མ་ཤེས་མ་དེ། ཨོ་ཡ། དེ་ད་ཁ་ཡོད་ཀྱི་མ་རེད། དེ་ཚོ་ཀ་ཀ་འདུག་བ། བཙོས་ཤ་བརྔོས་མ་ཟེར་གི་རེད་བ། བཙོས་ཤ་བརྔོས་མ། 火锅ལ། 火锅ལ། ཆི་ཟེར་རོ་ད་ཅི་ཟེར་ཆི། ཡ་ཅི་རོགས་པ་ཅིག་བྱ་དང་། 火锅བོད་སྐད་ག་རེ། གློ་རྔོག་ཟེར་ནི་རེད། གློ་རྔོག་ཟེར་ནི་རེད། 火锅། གློ་རྔོག་རྫོགས་རེད། རྫོགས་མ་རེད། ཁྱེད་ནམ་རྒྱུན་ག་རེ་ལབ་ཡོད། ནམ་རྒྱུན་ 火锅ལབ། རྒྱ་ཁོག་རེད་བ། རྒྱ་ཁོག་ཨོ་རྒྱ་ཁོག་དེ་ནས་ངས་སླ་བོ་དེ་འདྲ་འདྲ་ཡོང་བ། ད་འདྲ་མི་འདྲ་མང་པོ་འདྲ་མི་ཡོང་། 烧烤། སྲིན་མ། སྲིན་མ་རེད་བ། ཨོ་ལ། ཨེ་རེད། ཁོང་གཉིས་ཁོ་མི་འདྲ། ཨོ་ཡ། དེ་ནས་ངས་ཁོང་ལ་འདི་ག་ཚོད་ཀྱི་འདྲ། ཕོ་བ་ཆེ་ཟེར། ཕོ་བ་ཆེན་པོ་ཅན། མཆུ་ཏོ་ཁྲ་བོ་ཅན། ཅི་རེད། ཕོ་བ་ཆེན་པོ་མཆུ་ཏོ། མཆུ་ཏོ་ཁྲ་བོ་ཅན། ཕོ་བ་ཆེ་བོ་ཅན། མཆུ་ཏོ་ཁྲ་བོ་ཅན། ཁོང་གིས་རོགས་པ་བྱ་དང་། སྐེ་རེད། སྐེ། རྩེད་མོ་ཡང་སྐེ། དེ་འདྲ་ཅིག་ལན་རྒྱག་ཆོག་གི་མ་རེད་ཡ། ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱག་རོགས་གྱིས་ཡ། དང་པོ་ཁོང་རྣམ་པ་ཡིན། སྐབས་ལན། ལན་ཡོད། ཡ་རྒན་ཁོང་རྣམ་པ་ཚོ་གཅིག་གིས་གཅིག་ཟེར་ཡ། འདི་སྐབས་ལན་ཅི་རེད། ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱག་རོགས་གྱིས་དང་། དེ་བུ་མོ་དེ་གཉིས་ལ་རོགས་པ་ཅིག་རྒྱག་རོགས་གྱིས་དང་། སྐབས་ལན་ཅི་རེད། སྐབས་ལན་ཅི་རེད། ཨོ་ད་མང་པོ་ཅིག་ཤེས་ཀྱི་འདུག་བ། ཐད་གཏོང་ནང་ང་ཚོ་མི་ངར་བ་རྐྱང་རྐྱང་རེད། དངོས་གནས་དྲང་གནས་ཁོང་ཚོ་གི་ཐད་ཀར་ཐད་ཀར་ལན་རྒྱག་ཡོང་གི་འདུག་བུམ་པ་རེད་ཟེར། བུམ་པ། ད་བུམ་པ་བྱ་ཚིག་དང་གཅིག་པ་རེད་བ། ཨ་རེད། རེད་རེད་རེད། ཨོ་ད་རེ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 ད་ཟེར། ཡ་དེ་ནས་ཁོང་གཉིས་གླུ་རེ་རེ་ལེན་རོགས་བྱེད་རེད། རེད་རེད། གླུ་གཅིག་ལེན་རོགས་བྱེད་ཡ། ཡ་ཐལ་མོ་གནང་རོགས་བྱེད། ཡ། གླུ་ངོ་མ་ལེན་མི་ཤེས་ང་། ད་དགའ་བསུ་ཤེས་ཚར་ཏེ་བཙོག་པོ་ལ། གླུ་ངོ་མ་ལེན། དགའ་བསུ་ཤེས་ཚར་ཏེ། ཐུང་ཐུང་མ་གཏོགས་ལེན་དགོས་མ་རེད། གླུ་ཚིག་མགོ་ཏོག་ཙམ་ལེན་གྱི་ན་ཡག་པོ་ཡོད་རེད་བ། ཁྱེད་འདེམས། ཚོན་པོ་ཡག་འདུག་ཟེར། ཨོ་ཡ་ཁོང་ཡིན། གཅིག་གཉིས་གསུམ། ཚོན་པོ་ཡག་འདུག་ཟེར། ཚོན་པོ་མ་འདུག་ང་། ཚོན་པོ་ནོར་བུ་བཟང་པོ་ཅ་ལག་ཡག་འདུག་ཟེར། ཅ་ལག་མ་འདུག་ང་། བུ་ལ་དགའ་བསུ་ཞུ། དགའ་བསུ་ལ་ཡང་ལེན། སྐད་གྲགས་རེད། སྐད་གྲགས་སྐད་གྲགས་རེད། ཁོང་དངོས་གནས་དྲང་གནས་སྐད་སྙན་པོ་འདུག་ཟེར་མང་པོ་བྱས་ཡ། ཁྱེད་ཀྱིས། ངས་ད་ངོ་མ་གླུ་ལེན་ཤེས་སམ། གླུ་ལེན་ཤེས་ལ་མེད། གླུ་ཧ་ལ་ལེན་ཤེས་ལ་མེད། རོགས་པ་རྒྱག་བསམ་མཁན་ཡོད་ཁོང་། ཁོང་རྣམ་པས་རོགས་པ་རྒྱག་ས་མ་རེད། ཡ་དེ་ནས་ཁྱེད་ལ་ཡང་བསྐྱར་ཟེར་བསྡད་ཀྱི་འདུག་ཅེས་སོ། ཡང་བསྐྱར། ཁོང་གི་ཚབ་བྱས་ན་འདྲ་ཕ་ཡང་བསྐྱར་བླངས་འདུག་ད་དྲན་མ་དྲག་དྲན་མ་དྲག་ཨོ་ཡ། དེ་ནས་ཕལ་ཆེར་དེ་ཙམ་རེད་མི་གདའ་ལེ། མུ་མཐུད་ནས་དྲི་བ་འདྲི་དང་མི་འདྲི། ཁོང་གཉིས་ཁྱེད་གཉིས་ཡིན། ད་དྲི་བ་ཅི་འདྲི་རྒྱུ་ལེ། ངོ་ཚ་ཡོད་མ། ཚང་མ་མཉམ་དུ་སློབ་སྦྱོང་བཟོ་གཙོ་ཆེ། ངོ་སྣེ་གཅིག་མི་ཚ་ལེ། ངོ་མ་ཚ། དེ་ངེད་གཉིས་མང་པོ་མ་ཆི་ཟིག་ར་དཀར་པོ་མ་ཤི་ལ་མ། ཤི་ལ་མ། ཁྱོད་ཐུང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 ་ཙམ་མོ་ཙམ་མོ། ཙམ་མོ་ཙམ་མོ་ཅི་འདྲ་དགོས། ཁྱེད་གཉིས་ལབ་ཤོག་ངས་འདྲ་ཡང་། ངས་ཅི་ལབ་དགོས། ང་ཚོ་ཚང་མ་ཕན་ཚུན་སློབ་སྦྱོང་བཟོ་དགོས་རེད་བ། རེད་རེད་རེད། དེ་ནས་རྒན་མཆོག་འདི་འདྲ་བའི་ལས་ཀ་འགྲོ་རྒྱུ་དེ་བསམ་ཚུལ་དེ་ག་ནས་ལོན་གི། དེ་ངས་ཁྱོད་ལ་ཙིག་དྲི་བ་རེ་དྲི་དྲིན་ར། དེ་ངས་ག་ལེ་ག་ལེ་བཤད་ཨ་ཟེར་དེ་ང་ལ། ཨོ་རེད། དེ་ང་དེ་བསམ་བློ་ཟེར་ན་ད་དྲང་མོ་བཤད་ན་འདི་ཁ་ཚ་དགོས་གཏུགས་རེད་བ། ཨེ་རེད། དེ་འདི་སོགས་ལ་འགྲོ་ཅིག་ཚང་མ་འགྲོ་བསམ་གི་རེད་བ། དྲང་མོ་བཤད་ན། དེ་ནས་ད་ཡང་ཅིག་ཏོག་ཙི། ང་ཚོ་ཕོ་མོ་འདྲ་མཉམ་གྱི་སྟེང་ནས་བསམ་ཚུལ་ག་རེ་ཡོད་པ་དེ་ཅིག་བཀའ་འདྲི་ཞུས་ན། ཅིག་གི། ཁོང་རྣམ་གཉིས་ཀྱི། ཁོང་རྣམ་གཉིས་ཀྱི། ཡ། ཕོ་མོ་འདྲ་མཉམ་ཟེར་ཡ་དེའི་ཐོག་ནས་ལྟ་བ་ག་འདྲ་ཡོད་པ་དེ་ཅིག་གསུང་རོགས་གནང་དང་། ཕོ་མོ་འདྲ་མཉམ་གྱི་ལྟ་བ་ག་རེ་ཡོད་ཅིག་གསུངས་ཟེར། ཕར་མདོ་བདེ་པོ་སྒང་ནས་གསུངས་དང་དེ་གཅིག་པ་རེད་བ། དེ་མགོ་ཡོད་ལོ་ཀླད་པ་ཡོད་ལོ་གཅིག་པ་རེད་བ་ཆ་ཚང་། རེད་རེད་རེད། ཨོ་དེ་ནས་ཕར་མདོ་བསྡུས་བསྡུས་ཅིག་ལབ་དང་གཅིག་པ་རེད། ད་ང་ཚོ་བོད་འདྲ་ཡིན་ན་བུད་མེད་དེ་ནང་ལ་འདུག་དགོས་ཟེར་མི་འདྲ། སྐྱེས་པ་ཕོ་དེ་ཕྱི་ལ་འགྲོ་ལས་ཀ་འགྲོ་དགོས་ཟེར་མི་འདྲ་རེད་འདུག་རེད་རེད། རེད་ད་ལ་རེད། རེད་འདུག་རེད་རེད་ད། ལགས་སོ་ལགས་སོ་རེད། རེད་འདུག་རེད་རེད་འདྲ་སོ་ཤོད། དེ་ང་ཚོས་ད་ལུགས་སྲོལ་འདྲ་ཅི་འཛུགས་ར་ད་འདྲ་རེད་འདུག་རེད་ལེ། ལགས་སོ། དེ་ངས་ད་ལྟ་ད་ལས་ཀ་སུ་གི་འགྲོ་ན་ཆུ་ཞིག་ད་དེ་ད་ང་ཕོ་མོ་འདྲ་མཉམ་རེད། ང་ལས་ཀ་འགྲོ་ལས་ནུས་པ་དེ་འོ་ན་ཁྱོད་སྒོ་ཕྱི་ལ་ཆོམ་སོང་ལས་ཀ་འགྲོ་ན་ཆུ་ཞིག་ད་དེ་ད་ཁྱོད་ཁྱིམ་ནང་ལ་བསྡད་ཁྱོད་ཨ་ནི་ད་འོ་ཁྱེད་འགའ་ཟ་མ་ལས་ཁྱིམ་ནང་ལ་བསྡད་དགོས་ཟེར་ན་དེ་འདྲ་མི་ཆོག་ད་ངས་དེ་བསམ་ཚུལ་ཡོད་གི། ད་ང་ནང་ཕྱི་ལ་འགྲོ་དྲིས་ན་ང་ལས་ཀ་འགྲོ་ན་ནུས་པ་ཡོད་ན་ཡག་པོ་ད་དྲིས་ནས་རེད་དེ་དེ་ཚོ་བྱུང་ང་། དེ་རུ་ཚོ་ ཅང་མི་ཅང་མི་དགོས་ཡ། ཡག་པོ་གོ་མ་ཐེ་ཡ། ཡག་པོ་གོ་མ་ཐེ། དེ་འདྲ་བཟང་ཉིན་མ་རེད་རྒན། ཁོང་རྣམ་པ་ཚོ་བོད་ཀྱི་འདི་སྒང་ནས་སྐད་ཆ་བཤད་དེ་འདྲ་བྱས་པ་ལ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་བ། དེ་འདི་ཁོང་རྣམ་པ་ཚོ་ལ་ང་ཚོ་གི་སྐུལ་མ་བྱེད། ཚང་མ་ཡར་རྒྱས་ཡར་འགྲོ་དགོས་ཀྱི་རེད། གཅིག་ལ་ཡ། སྤྱིར་བཏང་དེ་ཚོ་བསམ་བློ་ཡོད་པ་དེ་ཧ་ཅང་གི་ཡག་པོ་རེད་དང་། འོ་ན་སྤྱིར་བཏང་ང་ཚོ་ཕོ་མོ་འདྲ་མཉམ་ཟེར་བསྡད་ཡ་དེ་གང་ཞིག་གི་ཐད་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། ནང་ལ་མར་སླེབས་ཚར་དུས། རྒྱག་རེས་རྒྱག་རྒྱུ་བཟའ་ཚང་ཕན་ཚུན་ཡིན་ན་འདྲ། དེ་མིན་གྱི་ག་རེ་ད་རྒྱག་རེས་རྒྱབ་ཀྱི་ང་མཐོ་ཁོང་མཐོ་ཟེར་ཡ་དེ་འདྲ་མཉམ་གྱི་སྐད་ཆ་བཤད་དགོས་མ་རེད། ད་ལྟའི་སྤྱི་ཚོགས་དང་མཐུན་པའི་གི་སྒོ་ནས་ཨ་ནི་རིག་གནས་དང་ལོ་རྒྱུས་དང་དེ་ག་ནང་བཞིན་གྱི་ད་བུད་མེད་ལ་བུད་མེད་ཀྱི་ལོ་རྒྱུས་ཡོད་ར། དེ་ཚོ་གི་སྒོ་ནས་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བཙུགས་དགོས་ཀྱི་རེད། གཙོ་བོ་དེ་དེ་ཆགས་ཀྱི་རེད། དེ་མ་གཏོགས་ཡང་ནང་ལ་སླེབས་དུས་ང་རྒྱལ་པོ་ཡིན། ཁྱོད་བློན་པོ་རེད། ཁྱོད་གཡོག་པོ་རེད་ཟེར་ཡ་དེ་སྐད་ཆ་དེ་ཕོ་མོ་འདྲ་མཉམ་ཚོ་གི་ལྟ་བ་དེ་གཏན་ནས་འགྲོ་གི་ཡོད་མ་རེད། ཕལ་ཆེར་གོ་བ་ལེན་སོང་མ་ཁོང་ཕལ་ཆེར་སོང་ད་ཁྱེད། དེ་འགྲོ་ང་ཟེར་ལེ་ཁྱེད། ད་ཁྱེད་ནང་དོན་དེ་རེད་ད་ད། ད་འཁྲབ་ཏོ་བ་ད་ཕལ་ཆེར། དེ་རེད། དེ་ཟེར་ན་ངས་ཟེར་གྱི་དེ་ད་ཁྱོད། ཨོ་དེ་མ་རེད་ན་ཁོང་ལ་ཕར་དེ་ཕལ་ཆེར་གོ་ནོར་ཐེབས་སོང་ད་ན་ཁོང་ལ་ཕར་དེ་གསལ་བཤད་དགོས་གི་རེད་བ། གནད་འགག་ཡོད་མ་རེད། ད་ངས་ཤེས་ཤེས་ས་མ་སྤྲོ་ཆེ། ངས་དེ་མ་ཡིན་ཟེར་དེ་ཕལ་ཆེར་ལབ་ད་ཕལ་ཆེར་སོ་སོ་ལབ་དུས་ཁོང་ཧ་གོ་འགྲོ་གི་རེད་བ། ངས་ཟེར་རྒྱུ་ཕོ་མོ་འདྲ་མཉམ་ཟེར་རྒྱུ་དེ་ད་ཁྱོད་བུད་མེད་འདྲ་ཡིན་ན་ད་ཚིག་སྔ་ཚེ་ཁྱེད་ཚོ་གི་རུ་གོ་སྔ་ཚེ་འདྲ་ངེད་ཚོ་བོད་ཀྱི་ལུགས་སྲོལ་འདྲ་ད་ཁྱོད་ནང་ལ་བསྡད་ཁྱོད་ནང་ནས་ལས་ཀ་ལས་ཀྱི་རེད་ཟེར་མི་འདྲ་དེ་འདྲ་འོ་རེད་ལེ། ངས་དེ་འདྲ་ཐད་ནས་བཤད་ལེ། ད་ཁྱོད་ཆེ་ཆུང་དེ་འདྲ་ཟེར་ཟེར་ལ་མི་དགོས། རྒན་ལགས་ཀྱིས་ཟེར་ན་ད་སྔོན་མའི་གི་ལུགས་སྲོལ་བོད་ཀྱི་ལུགས་སྲོལ་འམ་ཡང་ན་ད་གནའ་སྔ་མོ་བོད་ཀྱི་ཅི་ཡོད་ར། རེད་རེད། ང་ཚོ་དཔོན་ཉམས་རིང་ལུགས་ཁྱི་ཉམས་རིང་ལུགས་ཕོ་ཉམས་རིང་ལུགས་ཟེར་ཡ་རིང་ལུགས་མང་པོ་ཅིག་ཡོད་ར། དེ་ནང་བཞིན་བྱེད་ཀྱི་ཁྱོད་ནང་ལ་བསྡད་མཁན་རེད། ང་ག་རེ་གཞན་དག་གི་ལས་ཀ་ལས་མཁན་རེད་ཟེར་ཡ་དེ་ཕོ་མོ་འདྲ་མཉམ་རེད་ཟེར་གི་ཡོད་རེད་དམ་དེ་མ་རེད་ཟེར་གི་ཡོད་རེད། ལ། དེ་ཕོ་མོ་འདྲ་མཉམ་མ་ཟེར་ལེ་རེད། ཨ་ལེ། དེ་ཡང་དེའི་ཐོག་ནས་དབྱེ་འབྱེད་ཐུབ་གི་མ་རེད་ཟེར་གི་ཡོད་རེད། ག་རེ་བྱེད་ཀྱི་དབྱེ་འབྱེད་ཐུབ་གི་ཡོད་མ་རེད་ཟེར་ན། དཔེར་ན་ནང་གཅིག་དུད་ཚང་གཅིག་ནང་བཅའ་དུས་ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་ར། ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་དུས་ནང་སུ་ལ་འབྱུང་ན་དེ་ནང་ལ་བསྡད་དགོས་དགོས། ཕྱི་སུ་ལ་འབྱུང་ན་དེ་ཕྱི་ལ་འགྲོ་དགོས་དགོས། དེ་འདྲ་མཉམ་གྱི་སྐད་ཆ་མ་རེད། ཁྱོད་ཕྱི་ལ་འགྲོ་གི་འདུག་ང་ནང་ལ་བསྡད་གཡོག་པོ་རེད། ཁྱོད་ཕྱི་ལ་སོང་ན་དཔོན་པོ་རེད་ཟེར་ཡ་ཡོད་མ་རེད། སྔ་མ་བོད་ཀྱི་ཁ་དཔེ་ཡོད་རེད། མོ་ཙི་གེ་འདྲ་དེ་ཁྱིམ་ལ་འདུག་ཟེར་རེད། ཕོ་ཤ་ཆུང་འདྲ་དེ་རི་ལ་སོང་ཟེར་རེད། དེ་འདྲའི་ཕྱིར་ན་འཚོ་བ་སྐྱེལ་དགོས་དགོས་རེད་མ་གཏོགས་ཁྱོད་རང་ནང་ལ་བསྡད་པ་དེ་དཔོན་པོ་ཡིན་པའི་ངེས་པ་ཡོད་མ། ནང་ལ་བསྡད་པ་དེ་གཡོག་པོ་ཡིན་པའི་ངེས་པ་ཡོད་མ་རེད། དེ་རྫུན་ལས་མེད། གཡོག་པོ་རེད་རྫུན་ལས་མེད། ད་ཁྱོད་ལ་ནུས་པ་ཡོད་ལེ་རེད། ད་ཁྱོད་སྒོ་ལ་སུ་འགྲོ་ལས་ནུས་པ་ཡོད་ལེ་རེད། ཁྱོད་ལས་ཀ་འབྲི་ལས་ནུས་པ་ཡོད་ལེ་རེད། ཡང་མི་ཚོ་ཚེ་གི་ད་ཁྱོད་ཕྱི་ལ་འགྲོ་གྱི་ལ་མ་ངས་དེ་ཟེར་ནས་ཡིན། དེ་མིན་ཟེར་ལ་མི་དགོས། ད་དེ་ཚོ་ལ་དགག་པ་བྱེད་ཀྱི་ཡོད་མ་རེད་ཟེར་ར། དེ་ཚོ་བསམ་ན་ཡག་པོ་རེད། ཏག་ཏག་རེད། དེ་འདྲའི་རེད། འགྲིག་སོང་། ཡག་པོ་བཤད་སོང་ར། ཨོ་རེད། ད་གོ་ནོར་ཐེབས་སོང་ར་གཙོ་ཆེ། དེ་ཁ་ཡོད་མ་རེད། སྐད་ཆ་དེ་གོ་ནོར་ཐེབས་སོང་ར། དེ་རེད། ད་སྤྱིར་བཏང་རྒན་ལགས་ཀྱིས་ངས་ནམ་རྒྱུན་གྲྭ་པ་ཟེར་ཡ་དེ་ད་དོ་སྣང་ཞེ་དྲག་དེ་ཙམ་མེད་ར། ཡིན་ནའི་ལས་རྒན་ལགས་ཀྱི་ཐད་གཏོང་དེ་ཚོ་དེ་ལྟ་བུ། རྒྱུ་མཚན་ག་རེ་ཟེར་ན་ད་ཁ་སང་དེ་རིང་ཁྱེད་ལ་ཕྱི་ལ་བོད་ལྭ་གྱོན། ནང་ལ་ད་བོད་ཀྱི་བྲོ་བ་དེ་ཁོ་ཁ་ནས་བོད་སྐད་ཀྱི་དེ་ཚོ་བྱེད་ཡ་དེ་ཧ་ཅང་དཀོན་དཀོན་རེད། ཚོ་རྣམ་པ་མང་པོ་ཞིག་གིས་དེང་སང་བཤད་ལ་ཡ་བསམ་བློ་གཞན་དག་ཧ་ལས་པོ་ཞེ་དྲག་གཏོང་གི་ཡོད་རེད། བོད་ཀྱི་སྐད་ཡིག་ལ་གཅིག་བྱེད་བཅུག་གི་མི་འདུག་གཉིས་ཡོང་གི་མི་འདུག་ཟེར་ཡ་སྐད་ཆ་བཤད་བསྡད་དགོས་དེ་ཚོ་དཀྲོག་གཏམ་རེད། ང་ཚོ་དཔེར་ན་རྒྱལ་ཡོངས་ལ་བསམ་བློ་གཏོང་རྒྱུ་ཞུས་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་མི་རིགས་རང་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་སྐད་ཡི་གེ་སོགས་རང་རང་གི་མི་རིགས་ཀྱི་རྒྱུན་འཛིན་བྱེད་བདག་འཛིན་བྱེད་གཅེས་སྐྱོང་བྱེད་གསུངས་བཞག་ཡོད་ར། སྔོན་པ་མཁས་དབང་རྣམ་པ་ཚང་མ་གིས་གསུངས་ཡོད་ར། ང་ཚོ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཀྱི་རེད། དེ་མ་གཏོགས་གཞན་དག་བདག་པོ་རྒྱག་མཁན་ཙིག་ཙིག་ཡོང་མཁན་ད་དམིགས་བསལ་ཡོད་མ་རེད་གསུངས་རེད་ར། དེ་ནང་གི་ལྷག་པར་དུ་ད་ག་ཚོད་དེ་ནས་ང་ཐམས་ཅད་མཁྱེན་པ་ཡིན། ཁོ་ཐམས་ཅད་མཁྱེན་པ་ཡིན། མིག་ཙམ་ནས་མཁྱེན་འགྲོ་གི་ཡོད་རེད་ཡོང་གི་མང་པོ་བཤད་གི་འདུག་བ། དེ་ཡང་ཏག་ཏག་བསྡད་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་རེད། ག་རེ་ཟེར་ན་ག་རེ་གསུངས་ཡོད་རེད་ཟེར་ན་སྔས་མ། རིག་པའི་གནས་ལྔ་མ་ཤེས་ན་ཐམས་ཅད་མཁྱེན་པར་མི་འགྱུར་ཏེ། ཉི་མའི་དཀྱིལ་འཁོར་འོད་འབར་བ་ཀུན་དགའ་དབང་པོ་མཐོང་བ་མིན་གསུངས་བཞག་པ་ར། བྱས་ཙང་ང་ཚོ་རིག་པའི་གནས་ལྔ་དེ་མཁྱེན་དགོས་དགོས་རེད། དེ་མཁྱེན་ན་ཐམས་ཅད་མཁྱེན་པ་ཆགས་དགོས་རེད་མ་གཏོགས་མིག་བཙུམ་པ་ཙམ་གྱིས་ཐམས་ཅད་མཁྱེན་པ་ཆགས་གི་མ་རེད། བྱས་ཙང་ང་ཚོ་བོད་རང་གི་སྐད་ཡིག་དེ་རང་གི་རྒྱུན་འཛིན་དགོས་དགོས་རེད། དར་སྤེལ་དགོས་དགོས་རེད། དེ་བྱེད་ཡ་ལ་ངས་བསམ་འཆར་ཅིག་ཞུ་བསམ་བསྡད་ཡོད། ག་རེ་ཞུ་བསམ་བསྡད་ཡོད་ཟེར་ན། དེང་སང་མི་མང་པོ་ཅིག་གིས་ག་རེ་བཤད་དགོས་རེད་ཟེར་ན། ཧང་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་རྣམ་རྟོག་རེད་ཤག་བ་ཡ་མི་དགོས་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་ཡང་རྣམ་རྟོག་རེད་ཤག་ག་རེ་ག་རེ་ཅིག་བཤད་འདུག་ད། ང་ཚོ་བོད་ཀྱི་སྐད་ཡི་གེ་འདི་ཁྱབ་སྤེལ་འགྲོ་དགོས་དགོས་ན་ག་ས་ག་ལ་འགྲོ་དགོས་དགོས་རེད་བསམ་དགོས། ཡ། ཡིན་ནའི་ལས་ངས་སོང་བོད་ཀྱི་གཙོ་བོ་གི་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་གང་ལྟར་ད་སྟོན་པ་གཤེན་རབ་ཡིན་ན་ཆོག་འདུག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཆོག་འདུག་གང་ལྟར་ན་ཁོང་རྣམ་པའི་གི་བཀའ་དེ་ཡར་བཤམས་ནས་དེ་ཚོ་ལ་ཡ་ཅིག་སྤོ་འདྲ་འབུལ་མཚན་འདྲ་མཚན་པ་ཙམ་མ་གཏོགས་ཁ་མ་འཚེར་ནས་ད་དུང་ཡ་ད་སྟོན་པའི་གི་བཀའ་ལ་དད་པ་ཡོད་སྐོར་དང་དག་སྣང་ཡོད་སྐོར་བཤད་གི་འདུག་བ། དེ་ཡང་འགྲིག་མི་འདུག་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན་སྟོན་པ་དེ་འདྲས་ཀྱིས་གསུངས་ཡོད་རེད། གང་དེ་བཀའ་ལ་བྱུང་གྱུར་ན། དེ་ཉིད་རིགས་པས་གཞལ་མིན་ན། སྙིང་པོའི་དོན་གྱིས་ག་ལ་འཚོལ། དེ་ཚེ་རིགས་གཞལ་དོན་ཡོད་བྱ་གསུངས་རེད། ད་དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེའི་ནང་ལ་སྐྱོན་ག་རེ་འདུག་ཡོན་ཏན་ག་རེ་འདུག་ག་རེ་གསུང་གི་འདུག་དེ་ཚོ་བལྟས་ན་གཞི་ནས་ང་ཚོ་གི་རང་རྒྱུད་ལ་ཚུར་རྒྱག་དགོས་དགོས་རེད་མ་གཏོགས། ད་ཡི་གེ་བཤམས་ནས་ཁ་མ་འཚེར་ནས་ཚེ་མཆོད་པ་གཅིག་པོར་གི་ང་ཚོའི་རང་རྒྱུད་ལ་འབབ་གི་ཡོད་དམ་མིན་ཧ་གོ་ཡ་དེ། ད་ཧ་གོ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ཉིད་ཀྱི་ནམ་རྒྱུན་མཛད་པ་དང་འཕྲིན་ལས་དེ་ཚོ་དངོས་གནས་ཡི་རང་བྱེད་དགོས། ད་ངས་ངུ་ག་མི་འདའ་དངོས་གནས། ཡིན་ནའི་ང་ད་ནམ་རྒྱུན་སྤྱིར་བཏང་གི་འབྲོག་པ་དཀྱུས་མ་ལ་སློབ་གྲྭ་འགྲོ་མ་མྱོང་མཁན་ཅིག་རེད། ཡིན་ནའི་དེ་ཚོ་ལ་སྐྱེ་བ་སྔ་མའི་གི་ད་ང་ཚོ་བོད་མིའི་གི་སྐད་ཆ་བཤད་སྟངས་བྱས་ན་ཚེ་རབས་སྔོན་མའི་གི་ལས་ཅིག་ཡིན་གྱི་ར། འོ་དེ་ཚོ་ཁྱེད་ཀྱི་རྩ་ཚིག་ལས་སམ་མཐོང་དུས་ཧ་ཅང་གི་ཡི་རང་བྱས་ནས་འདི་བསྡད་དགོས། དེ་མ་གཏོགས་ནམ་རྒྱུན་ངས་དྲ་བ་དེ་ཚོ་ལ་དོ་སྣང་བྱས་སྐད་འཕྲིན་དེ་ཚོ་གི་ནང་ལ་འདྲ་མིན་བཟོ་རྒྱུ་དེ་ཚོ་ག་གེ་ཤེས་གི་མེད། ཡིན་ན་ཕྱིས་ག་དུས་ཡིན་ན་ཡར་བལྟས་ན་ཕྱིས་དོན་ཡོང་གི་འདུག་ནམ་རྒྱུན་ངས་བལྟས་པ་ར་དེའི་ཕལ་ཆེར་དེ་ཡིན་ས་རེད་བསམ་གི། ཐུགས་རྗེ་ཆེ་འདུག་ཨོ་ཡ་བཀའ་དྲིན་ཆེ། ད་ཁོང་གསུངས་པ་ནང་བཞིན་རེད། སྐད་ཡིག་ཟེར་ཡ་དེ་ང་ཚོ་གི་བེད་སྤྱོད་བཏང་ཐུབ་དགོས་གི་རེད། ག་རེ་ཡིན་ན་དེ་ཐང་ཡིན་ན་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་ཐུབ་དགོས་རེད། སྤྱི་ཚོགས་སྒང་ལ་བཀྲམ་དགོས་གི་རེད་མ་གཏོགས། མ་བཀྲམ་ན་དེ་ནི་ང་ཚོ་གི་བེད་སྤྱོད་བཏང་ཡ་ཡོད་མ་རེད། བེད་སྤྱོད་བཏང་ཡ་མེད་ཚར་རེད་བརླག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་མི་རིགས་བརླག་ཟེར་ཡ་དེ་སྐད་ཡིག་བརླག་སོང་ན་དེ་ནི་དེ་ལྟ་བུ་རེད། ད་མང་པོ་བཤད་དུས་ན་དེ་རེད། ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་ཀྲི་ནི་ལན་ཟེར་ནས་མང་པོ་ཅིག་གཅིག་རྒྱག་རོགས་གྱིས། ད་ལྟ་གསུངས་བཞག་ཡོད་རེད་སྟོན་པ་གིས། སྟོན་པ་སྐུ་ཡི་མདོར་བསྟན་རྫོགས་ན་ཡང་། གསུང་དང་ཐུགས་ཀྱི་བསྟན་པ་རིམ་བཞིན་འགྱུར། དེ་ཚེ་ངག་ཉིད་མི་འགྱུར་ཡི་གེར་འགྱུར། རྒྱལ་བའི་བསྟན་པ་ཡི་གེས་འཛིན་དགོས་པ། འཕྲུལ་གྱི་ཡི་གེ་འདི་ལ་ཀུན་གྱིས་བསྐུར་གསུངས་ཏེ། ཀུན་གྱིས་བསྐུར་གསུངས་ཏེ་ཡ་དེ་ངེས་པར་དུ་གཅིག་ཚོགས་དགོང་ལ་ཞོག་འདུག་ཞོག་དེ་འགྲིག་གི་ཡོད་རེད་གསུང་ཧོ་མ་རེད། ཀུན་གྱིས་གུས་བཀུར་བྱེད་དགོས་ཡ་དེ་ག་རེ་བྱེད་དགོས་དགོས་རེད་ཟེར་ན་དེ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེ་ཚོ་ཁྱབ་སྤེལ་རེད་བསམ་ཟེར་ཡ་ཤེས་ཡོང་གི་འདུག་ཨ། ད་སྤེལ་ཟེར་ཡ་དེ་ང་ཚོ་ག་ས་ག་ལ་སྤེལ་དགོས་དགོས་ར། ད་ལྟ་དཔེར་ན་ང་ཚོ་འདིའི་ཁང་པ་འདི་ཚོ་ག་ས་ག་གི་སྒང་ལ་བོད་ཡིག་ག་ས་ག་ལ་སྦྱར་རྒྱག་དགོས་ན་ད་ང་ཚོ་འགྲོ་སྐྱོད་མདུན་ལམ་ལ་དེ་ཚོ་བལྟ་འོང་དུས་དེ་ཚོ་ལ་སློབ་སྦྱོང་མང་པོ་འོང་དགོས་རེད། ཤེས་འགྲོ་དགོས་རེད། ཡིན་ནའི་ང་ཚོ་ས་འོག་ལུང་ཁུག་བཅས་ལ་ཡང་མིན་ན་པོ་ཏི་དང་པོ་ཏི་བརྒྱ་ཕྲག་སྟོང་ཕྲག་དུ་མ་ཡ་ང་ཚོ་མཆོད་ཁང་གི་སྦུག་ལ་ཡ་ཁ་སྡོམ་གྱི་བརྩེགས་ཀྱི་ཆར་རྒྱག་པ་ཡིན། སུ་གཅིག་གིས་མ་མཐོང་པ་ཡིན་ན་སུ་གཅིག་གིས་ཤེས་གི་མ་རེད། ང་ཚོ་རིག་གནས་ཟེར་ཡ་དེ་ལྟ་གི་སྦྱོང་གི་ཧ་གོ་གི་རེད་མ་གཏོགས་ཡི་གེ་སླེབས་ཡིན་ན་ཧ་གོ་མ་རེད། བྱས་ཙང་ང་ཚོ་བོད་སྐད་ཡིག་དེ་ཚོ་ཁྱབ་བརྡལ་བཏང་ཡ་དེ་ད་ལྟ་ནང་བཞིན་བྱེད་ཀྱི་ད་ལྟ་དུས་ཚོད་ཧ་ལས་པོ་བཟང་པོ་རེད། དངོས་གནས་དྲང་གནས་རེད། ང་ཚོ་དཔེར་ན་ཆོས་ལུགས་ཀྱི་ཐོག་ལ་ཡིན་ན་ཆོས་དད་དད་པའི་རང་མོས་གནང་བ་རེད། ཆོས་ལུགས་ལ་དད་པ་བྱེད་མཁན་ཡོད་ན་བྱེད་ཆོག་གི་རེད། ཆོས་ག་རེ་ལ་བྱེད་ན་བྱེད་ཆོག་གི་རེད། དེ་མིན་གྱི་མི་བྱེད་མཁན་ཡིན་ན་ཡང་ཁྱོད་བཙན་པོ་བྱས་ནས་ཆོས་ལུགས་དད་པ་བྱེད་དགོས་ཟེར་མཁན་ཡོད་མ་རེད་ལ། ཆོས་ལུགས་ལ་དད་པ་ཡོད་མཁན་ཡིན་ན་ཡང་ཁྱོད་རང་བྱེད་མི་དགོས་ཟེར་མཁན་ཡོད་མ་རེད། ལྷག་པར་དུ་ངའི་བསམ་ཚུལ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། ཁ་རྩང་དེ་རིང་ཞིག་ང་ཚོ་བོད་ད་ལྟ་སྐད་འཕྲིན་གྱི་དྲ་ཚོམས་ཡིན་ན་ཆོག་འདུག་འདར་དབྱངས་ཀྱི་དྲ་ཚོམས་ཡིན་ན་ཆོག་འདུག་དྲ་ཚོམས་ཁག་གི་ནང་ལ་ག་རེ་གཏོང་གི་ཡོད་རེད་ཟེར་ན། ངའི་ཆོས་ལུགས་ཡག་རབས། ངའི་ཆོས་ལུགས་དངོས་མ་ཡིན་རབས། ཆོས་ལུགས་དེ་སྡུག་རབས། ཆོས་དེ་ག་རེ་རེད། ཆོས་དེ་གཅིག་རེད་གཉིས་རེད་ཟེར་ཡ་དེ་རྩོད་པ་ཙམ་མ་གཏོགས་བོད་ཀྱི་ཁྱད་པར་རེད་བསམ། ཡང་ན་སྐད་ཡིག་ཟེར་ཡ་དེ་འཕེལ་རྒྱས་གཏོང་ལུགས་ག་འདྲ་དགོས་ཀྱི་འདུག་ང་ཚོ་ར་མི་རིགས་ཕན་ཚུན་སྤེལ་ལ་ཡ་ད་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་གིས་གསུངས་པ་ར་འགྲོ་འོང་སྤེལ་རེས་མཉམ་འདྲེས་ཟེར་ཡ་ཅིག་ཡོང་གི་འདུག་བ། དེ་ཚོ་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོའི་ཐོག་ནས་སྐད་ཆ་གཏམ་མཁན་ཧ་ཅང་གི་ཉུང་ཉུང་རེད་ཤག་བོད་ཀྱི་ཁྱད་པར་རེད་བསམ་གི་ཐོག་ནས་ག་རེ་དགོས་ཀྱི་འདུག་དེ་ཚོ་སྐད་ཆ་གཏམ་མཁན་ཧ་ཅང་གི་ཉི་མའི་སྐར་མ་ལྟ་བུ་རེད། ད་མང་ཆེ་ཤོས་དེ་ཁ་ལག་སྤྲད་ནས་ངའི་ཆོས་ལུགས་དེ་སྔས་མ་ཡིན། ཁྱོའི་ཆོས་ལུགས་དེ་རྗེས་མ་རེད། ཡང་ན་ཁྱོད་དེ་ཕྱི་པ་ང་ནང་པ་ཟེར་ཡ་རེད། དེ་ཕྱི་པ་ནང་པ་དབྱེ་འབྱེད་བྱེད་མཁན་དེ་མི་དེ་གི་བསམ་བློ་ག་འདྲས་ཀྱི་གཏོང་གི་ཡོད་རེད་ཟེར་ན། ཕྱི་ནང་ཟེར་ཡ་དེ་གི་དབྱེ་འབྱེད་བྱེད་ཤེས་གི་ཡོད་མ་རེད། ཕྱི་པ་ནང་པ་སྐྱབས་འགྲོ་གྱིས་མཆོག་གསུམ་སྐྱབས་གནས་ཁས་ལེན་མཁན་ཡོད་པ་ཡིན་ན་ནང་པ་ཡིན་པ་དེ་ང་ཚོ་དེ་འདྲའི་གསུངས་བཞག་ཡོད་ར། རིགས་དེ་མཆོག་གསུམ་སྐྱབས་གནས་ཟེར་ཡ་དེ་ཡང་ཤེས་དགོས་མ་རེད། ད་དུང་ཁྱོད་ཚུད་པ་རེད། ང་ནང་པ་རེད། ངེད་ཀྱི་སྔས་མ་རེད། ངེད་ཀྱི་ཁྱོད་རང་གི་རྐུ་བཤུས་བྱས་པ་རེད། ཁྱོད་ཀྱིས་ང་རང་གི་རྐུ་བཤུས་བྱས་པ་རེད། ར། ད་སྔས་མ་ང་ཚོ་བོད་སིལ་བུར་འཐོར་ཟེར་ཡ་གི་བོད་ཟེར་ཡ་དེ་ང་ཚོ་འདི། ཏོག་ཙམ་དགོས་རེད། ཁོང་ཏོག་ཙམ་སྒུག་རོགས་བྱས། ཁྱེད་དུས་ཚོད་ཡོད། ག་རེ་དགོས་འདུག་ལ། ང་ཚོ་འདི་ནས་ཕར་ཅིག་འགྲོ་རེད། སྐད་ཆ་དེ་ཡང་པ་པ་ལ་འདི་ཏོག་ཙམ་སྒུག་གི་རེད་བ། ཀྲི་ནི་ལན་སི་གཅིག་རྒྱབ་དང་ཀྲི་ནི་ལན་སི་གཅིག་རྒྱབ། དེ་ནས་ཁྱེད་རྣམ་གཉིས། ཡ་དེ་ནས་མཇུག་མཐར་གསུང་ཡ་ཨ་ཡོད། གསུང་ཡ་ཡོད་ན་གཅིག་གསུང་དང་། གསུང་ཡ། ད་ང་ཚོ་ངེད་གཉིས་ཡ་ག་ལ་ཟ་མ་ལེན་དུ་ཤོག་དེ་就是ད་ང་ཚོ་ཐད་གཏོང་ནང་ལོགས་ལས་མ་ཐོན་གྱི་ཡོད་ན་ཁ་ལག་ཟ་ཤོག་ཟེར་དེ་ཤོད་རྒྱུ། དེ་ནས་ང་ཚོ་གཞོན་ནུ་པ་ལ་ཤོག་ར་རྒྱུ་རུ་ཟེར་དེ་ཤོད་རྒྱུ། དེ་མིན་ད་ཅི་ཤོད་རྒྱུ་མེད། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ་བཀའ་དྲིན། འདི་སྒང་དུ་བ་ལ་ཡོད་ར། རེད་ཡ། ཨོ་ཡ་ཡ། ཨོ་ཡ། ཡ་དེ་ནས་སྐུ་ཚེ་རིང་། ཁྱེད་གཉིས་ཁ་པར་སྤྲད་སོང་། ཨོ་ཡ།